གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་དང་པོའི་ཚེས་20། ཕྱི་ལོ་2012་ཟླ་བ་3་པའི་ཚེས་13་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཕྱི་ཟླ་3་པའི་ཚེས་10་ཉིན་གཞིས་བྱེས་བོད་མི་ཡོངས་ནས་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་ཕྱི་རྒྱལ་བཙན་འཛུལ་བར་ངོ་རྒོལ་ཆེད་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་53་པ་དེ་སྲུང་བརྩི་གནང་བའི་སྐབས་དེར། བོད་མདོ་སྨད་རྔ་བ་ཁུལ་དུ་དགུང་ལོ་18་ཡིན་པའི་ཀིརྟི་དགོན་པའི་དགེ་འདུན་པ་དགེ་བྷེ་ཞུ་བ་ཞིག་གིས་རྒྱ་མིའི་དམག་སྒར་ཉེ་འགྲམ་ཞིག་ལ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་མཁན་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། ད་ཁ་སང་ད་ལྟ་2012་གི་སྤྱི་ཟླ་3་པའི་ཚེས་པ་10་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་ད་གསུམ་བཅུའི་དུས་དྲན་ཐེངས་23་པའི་ཉི་མ་གི་ད་བོད་ནང་གི་ཕྱི་དྲོའི་ཆུ་ཚོད་5་པ་ནས་6་ཀ་ཡིན་པ་རོ་དེ་ལ་ད་རྔ་བ་རྫོང་ཐོག་ནས་ཡང་བསྐྱར་རང་ལུས་མེར་སྲེག་གི་དོན་རྐྱེན་ཅིག་བྱུང་ཤག། ད་དེའི་སྐབས་ཀྱི་རང་ལུས་མེར་སྲེག་གི་དོན་རྐྱེན་ནང་ནས་དེ་ཡིན་པས་ན་རྔ་བ་རྫོང་ཆོས་རྗེ་མ་ཤང་སོ་རུ་མ་སྡེ་བ་ནས་ཡིན་བསྡད་པ་རྔ་བ་ཀིརྟི་དགོན་པའི་གྲྭ་མཚན་ལ་དགེ་འཕེལ་ཞུ་བ་རང་ལོ་18་ཀྱི་ཨང་ཁོ་པཱ་ལགས་ཀྱི་མཚན་ལ་ཕྱག་རྡོར་དང་ཨ་མ་ལགས་ཀྱི་མཚན་ལ་ཆ་ཁོ་ཟེར་ཡ། དེ་ནི་རེད་ཤག། ད་ཁོང་ཆུང་ཆུང་ད་ལྟ་ད་ཁོང་གི་ད་ལྟ་རང་ལུས་མེར་སྲེག་གནང་ས་དེ་ཕྱི་ལོ་1950་ནང་ཡིན་མིན་ནས་རྔ་བ་རྫོང་ལ་གསར་དུ་སླེབས་བསྡད་ཡ་གི་ཐེངས་དང་པོ་སླེབས་བསྡད་ཡ་གི་དམག་སྒར་ཆེན་པོ་ཅིག་ཡོད་རེད། ད་དེ་རྔ་བ་རྫོང་གི་ཡར་ཁྲོམ་ཐོག་ཏུ་བ་ཡོད་བསྡད་པའི་གི་དམག་སྒར་ཆེན་པོ་དེ་གི་རྒྱབ་ལོགས་ནས་མེར་སྲེག་གནང་ཤག། ད་མེར་སྲེག་གནང་ནས་ཁོང་ཁ་ཐུག་དེ་ལ་སྐུ་གྲོངས། ད་དམག་སྒར་གི་ཉེ་འཁྲིས་ཡིན་པ་ཡིན་ཙང་སྐུ་གྲོངས་མ་ཐག་ཏུ་དམག་མི་གི་ཁོང་གི་ཕུང་པོ་དེ་དམག་སྒར་ནང་ལ་ཡར་ཁྱེར་ཕྱིན་ཤག། ད་ཡིན་པ་ཡིན་ནའང་དེ་དགོང་དག་དེ་ལ་ས་ཆ་ཏོག་ཙམ་ཅིག་དམག་སྒར་གི་རྒྱབ་ལོགས་ཡིན་པ་ཡིན་ཙང་མི་མང་པོ་ཞེ་དྲག་མེད་པ་བྱས། ཨ་ནི་དགོང་དག་ཆགས་པ་ཡིན་ཙང་དེ་ཉིན་མོ་དེ་ལ་སྔ་མི་མང་རེད། ལྷག་པར་དུ་ཁོང་གི་འབྲེལ་ཡོད་ཀྱི་ནང་མི་དེ་ཚོ་ཡིན་ནི་ལས་ཁོང་གི་དེ་འདྲའི་གནང་ཡ་མེར་སྲེག་གི་དོན་རྐྱེན་ཅིག་གནང་ཡོད་པ་དེ་གཅིག་ག་ད་ལྟ་ཤེས་ཐུབ་མི་འདུག། ད་ཕྱི་ཉིན་ཞག་ཀ་ཏུ་བ་ནི་དེ་འདྲའི་གི་གནས་ཚུལ་ཅིག་ཡོད་པ་ཧ་གོ་མི་ཡ་མ་རྩད་བཅད་དུས་ད་ཁོ་རང་ཚོ་གི་ཡིན་པ་ཧ་གོ། དེ་ནི་དམག་སྒར་ལ་ཕར་ཕྱིན་རྗེས་ནི་ཕུང་པོ་དེ་ཚུར་དགོས་ཀྱི་ཡོད། ཁོང་ཚོ་བདག་པོ་རྒྱག་ཡ་དང་ཨ་ནི་ད་ཅིག་གི་ཆོ་ག་དགེ་སྒྲུབ་བྱེད་ཡ་གི་འདི་བྱེད་དགོས་ཀྱི་ཡོད་ཚུལ་རིན་པོ་མང་པོ་བརྒྱབ། ཨ་ནི་ཁོ་རང་ཚོའི་ངོས་ནས་ཚུར་དང་པོ་ཅིག་དྲག་པོ་འདྲ་བོ་བྱེད། ཕ་ཡི་དྲག་པོ་འདྲ་བོ་བྱེད། ཚུར་ཁེར་སོ་འདྲ་བོ་མང་པོ་བརྒྱབ། མཐའ་མ་དེ་ལ་ཁོ་རང་ཚོ་འདེམས་ཁ་འདྲ་བོ་གཉིས་སྐོར་རྗེས། གཅིག་དེ་ཡིན་ན་འབར་ཁམས་ལ་མར་ཁོ་རང་ཚོས་ཁུར་གི་ཡིན་ཟེར། འབར་ཁམས་ལ་མར་ཁུར་གྱིས་སྔོན་མ་ནང་བཞིན་བྱས་ཀྱི་ཕུང་པོ་འབར་ཁམས་ནས་མེ་སྲེག་བཏང་ནས་རུས་ཐག་ཏུ་ཁྱེད་རང་ཚོ་ལ་སྤྲད་གི་ཡིན། དེ་མ་གཏོགས་རྩ་བ་ཉིད་ནས་སྤྲད་ཐུབ་ཁྱོད་རང་ཚོ་འདི་བྱེད་ཆོག་གི་མ་རེད། ཕུང་པོ་ལ་ལྟ་ཆོག་གི་མ་རེད་ཟེར་གྱི་འདི་བྱས་བྱ། ད་ཡང་མིན་པ་ཡིན་ན་ཨ་ནི་དགོང་དག་ད་ཆུ་ཚོད་ཚེས་11་གི་མཚན་མོ་གི་ཆུ་ཚོད་12་ཀྱི་སྒང་ལ་ཕུང་པོ་མེད་པར་བཟོ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མཉམ་དུ་ཡོང་ན་འགྲིག་གི་རེད་ཟེར་གྱི། ད་ལན་འདྲ་བོ་ད་འདེམས་ཁ་འདྲ་བོ་གཉིས་སྐོར་གྱི་ད་མཐའ་མ་དེ་ལ་ཕུང་པོ་འབར་ཁམས་མ་ཁུར་མ་དགོས་པ་བྱས་ཀྱི་ཨ་ནི་དུ་བ་ནས་ད་ལྟ་མེ་སྲེག་གཏོང་ཡག་གི་དེ་འདེམས་ཁ་འདྲ་བོ་ད་དེ་བདམས། བདམས་ནས་ད་དགོང་དག་ཆུ་ཚོད་12་མ་ཟིན་གཅིག་ལ་རྔ་བ་གི་ད་ལྟ་དམག་སྒར་གི་ནང་ལོགས་ད་ནས་ཕུང་པོ་དེ་ཁུར་གྱི་ད། ད་ལྟ་ཀིརྟི་དགོན་པའི་ནམ་རྒྱུན་གྱི་ཕུང་པོ་ཞུགས་འབུལ་བྱེད་ས་གི་དུར་ཁྲོད་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་སྐུ་ཕུང་ཞུགས་འབུལ་བྱེད་ས། ད་སྐུ་ཕུང་ཞུགས་འབུལ་སྐབས་དུས་དེ་ལ་ཡིན་ན་དམག་མི་ཕོ་ཆེན་པོ་གི་ད་ཕྱི་ནང་ཡོངས་ནས་ད་བསྐོར་ནས་ཡང་ནས་ཕུང་པོ་ཡར་ཁྲིད་ཡོད་པ་དང་། ད་སྐབས་དེ་དུས་ད་ཁོང་གི་འབྲེལ་ཡོད་ཀྱི་མི་ལྔ་ཅིག་ཁྲིད་ཤག། ད་ཀིརྟི་དགོན་པའི་གྲྭ་པ་ཟེར་ལྔ་ཁྲིད་པ་མ་གཏོགས་གཞན་པ་མི་སུ་བོད་པ་འབྲེལ་ཡོད་གཞན་སུ་གཅིག་ཡང་ཡོང་བཅུག་མི་འདུག་ལ། སྐབས་དེ་དུས་སྨོན་ལམ་འདོན་ཡ་དང་དེ་འདྲའི་གི་གནས་ཚུལ་ཡིན་ན་རྩ་བ་ཉིད་ནས་གཅིག་ག་བྱེད་ཆོག་མི་ཆོག་མ་རེད་ཟེར་ནས་བྱེད་བཅུག་མི་འདུག། དེ་འདྲའི་བྱེད་དུས་ན་ད་ལྟའི་དགོང་དག་གི་མཚན་མོ་ཆུ་ཚོད་12་ནས་ད་ཆུ་ཚོད་3་པ་བར་དུ་དེ་ལ་ད་ལྟ་གི་དུར་ས་ཆེན་པོ་དེའི་ནང་ལོགས་ལ་ཕུང་པོ་དེ་ཞུགས་འབུལ་བྱས་ཤག། དེ་འདྲའི་བྱེད་དུས་ད་བོད་ཀྱི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་གཤིན་པོའི་ཆོ་ག་སྒྲུབ་སྟངས་རེད། ད་ག་ནང་བཞིན་རྩིས་རྒྱབ་སྐར་མ་ལྟ་ཨ་ནི་དཀར་ཆོས་ག་རེ་ཡིན་འདོན་དེ་འདྲའི་བྱེད་ཡག་གི་ཅིག་རང་དབང་རྩ་བ་ཉིད་ནས་མེད་བསྡད་པ་ཅིག་གི་ནི་ད་སེམས་སྐྱོ་བོ་ཅིག་དང་ད་ཁོ་རང་ཚོ་ནང་མི་ཚོ་སྡུག་གི་ཐོག་ལ་སྡུག་བྱས་ཀྱི་སྐུ་ཕུང་དེ་མེད་པར་བཟོ་དགོས་ཡག་གི་གནས་ཚུལ་ཅིག་བྱུང་ཤག། ད་ཁོང་འདྲ་བོ་ཅིག་ཡིན་པ་ནི་ཆུང་ཆུང་ག་བ་ད་ལྟ་ཆོས་རྗེ་མ་ཤང་སོ་ར་མ་སྡེ་བ་གི་འབྲོག་སྡེ་དེའི་ནང་ལ་སྐུ་འཁྲུངས་ཡོད་པ་དང་། ད་ལྟ་ཁོང་གི་པཱ་ལགས་ཀྱི་མཚན་ལ་ཕྱག་རྡོར་གྱི་ཨ་མ་ལགས་ཀྱི་མཚན་ལ་ཆ་ཁོ་གྱི་ཁོང་ད་ལྟའི་གནས་སྐབས་རང་ལོ་18་དགེ་འཕེལ་ཞུ་གི་ཡོད་པ། ཆུང་ཆུང་གནས་སྐབས་ནས་ཀིརྟི་དགོན་པའི་ནང་ལོགས་ལ་ཆོས་ཞུགས་བྱས་རྗེས་ད་ལྟ་བར་དུ་ད་ཁོ་རང་མི་གཉོམ་ཆུང་ཚུལ་མཐུན་ཞེ་པོ་ཅིག་ཡིན་བསྡད་པའི་སྐད་ཆ་གོ་ཡ་འདུག། དེ་འདྲའི་ཅིག་ནས་ཞུགས་ཡོད་པ་དང་། དེ་འདྲའི་སྐུ་གྲོངས་ཤག། ད་ད་ལྟ་གི་ཤུལ་ལུས་དེ་ལ་ཁོང་གི་པཱ་ལགས་དེ་ལོ་ཁ་ཤས་གོང་ལ་སྐུ་གྲོངས་ཤག། ད་ལྟ་ཤུལ་ལུས་དེ་ལ་ཡིན་པ་ཡིན་ན་ཁོང་གི་ཨ་མ་ལགས་དང་ཁོང་གི་དང་ཕ་མ་གཅིག་གི་ད་གྲྭ་པ་དགེ་འདུན་པ་གཉིས་དེའང་ཁོང་ལས་ཆུང་བ་ཡིན་པ་གཉིས་དེ་མ་གཏོགས་ད་ལྟ་ནང་མི་གཅིག་ག་ལྷག་མེད་པ་གི་གནས་ཚུལ་དེ་འདྲ་ཡིན་གི་འདུག་ལ། ཁ་སང་ད་ལྟ་ད་ཁོ་རང་ཚོ་གི་མི་ཚང་དེ་ནས་ཡིན་པ་ཧ་གོ་ནས་བཟུང་བར་གྱི་ཅིག་ཁོང་གི་མ་ལགས་དེ་ནི་ཉི་མ་རྟག་པར་ཉེན་རྟོག་ལས་ཁང་གི་མར་ཁྲིད་ཀྱི་དྲི་རྩོད་སྣ་ཚོགས་པ་ཅིག་བྱེད་ཀྱི་ཡོད་པ་དང་། རྔ་བ་ཁུལ་གྱི་བོད་མི་ཚོས་ཚེས་12་ཉིན་རང་ལུས་མེར་སྲེག་གི་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས་ནས་རྔ་བ་རྫོང་ཁག་གི་བོད་པའི་ཟ་ཁང་དང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་ནས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད་འདུག། རྒྱ་ནག་གཞུང་ནས་དམག་མི་དང་དྲག་ཆས་ཉེན་རྟོག་པ། དམིགས་བསལ་ཉེན་རྟོག་པ་སོགས་ས་ཆ་གང་སར་སྔར་ལས་ལྷག་པ་འགྲེམས་འཇོག་བྱས་ནས་དམ་དྲག་ལྟ་སྲུང་བྱས་ཡོད་འདུག། ད་གནས་ཚུལ་དེ་བྱུང་བ་དེ་རྔ་བ་མི་མང་རེད། འབྲེལ་ཡོད་དེ་ཚོ་ད་ཚེས་11་གི་ཞོགས་ཀ་མ་གཏོགས་གོ་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་དེ་གོ་མ་ཐག་ཏུ་རྔ་བ་རྫོང་ཐོག་ལ་ཡོད་བསྡད་པའི་གི་བོད་པའི་ཟ་ཁང་དང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་བྱས་ད་མྱ་ངན་གི་དང་ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་འདྲ་བོ་མི་མང་གི་ངོས་ནས་ཤུགས་ཆེན་པོ་གཏོང་གང་ཐུབ་ཀྱི་གནས་ཚུལ་རྣམ་པ་འདྲ་བོ་བསྟན་བཞག་ལ། ད་ག་ནང་བཞིན་རྒྱ་ནག་གཞུང་གིས་ནས་ ཉེན་རྟོག་པ་དང་ལྷག་པར་དུ་དྲག་ཆས་སྤྲས་པའི་ཉེན་རྟོག་པ་ཕོན་ཆེན་པོ་སྔར་ལས་ལྷག་པ་འགྲེམས་འཇོག་བྱས་རྗེས། ད་ཁ་སང་ད་11་ལྟ་བུ་ཡིན་པ་ཡིན་ན་ཅིག་རྔ་བའི་ཁྲོམ་ལམ་མ་རྩ་བ་ཉིད་ནས་མེད་ནས་འགྲོ་ཆོག་མ་ཆོག་པ་གི་གནས་སྟངས་ཛ་དྲག་ཞེ་བོ་ཅིག་གི་ངང་ལ་གནས་བསྡད་ཡོད་པ་གི་གནས་ཚུལ་ད་མུ་མཐུད་ནས་ཡོང་ཡ་གི་གནས་ཚུལ་དེ་རེད་ཤག་དེ་བཞིན་དུ་བོད་མི་གནས་ཡུལ་ཕྱི་རྒྱལ་བྱང་ཨ་རིའི་ས་གནས་ཁག་24་ཙམ་གྱི་ནང་བོད་མི་ཚོས་རང་རང་གནས་ཡུལ་ས་གནས་ཁག་ཏུ་བརྗེད་ཐབས་མེད་པའི་གལ་ཆེའི་ལོ་རྒྱུས་ཀྱི་ཉིན་མོ་དེར་དྲན་གསོའི་ཆེད་འདུ་འཛོམས་གནང་ནས་མར་མེ་ཁྲོམ་སྐོར་དང་ཟས་བཅད། དེ་བཞིན་རྔམ་སྟོན་ཁྲོམ་སྐོར་སོགས་གནང་འདུག་ལྷག་པར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་3000་བརྒལ་བ་འདུ་འཛོམས་གནང་ནས་ལས་འགུལ་སྤེལ་འདུག་བོད་མི་ཙམ་མ་ཟད་བྱང་ཨ་རི་གཙོ་བོ་གྱུར་པའི་འཛམ་གླིང་ས་གནས་གང་སར་ཡོད་པའི་རྒྱ་རིགས་གྲོགས་པོའི་ཚོགས་པ་འདྲ་མིན་74་ནས་ཀྱང་གསུམ་བཅུའི་དུས་དྲན་ཉིན་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་ཏེ་བོད་མིའི་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་བོ་བཏོན་ཡོད་པ་མ་ཟད། རྒྱ་རིགས་ཤེས་ཡོན་ཅན་གཉིས་ཀྱིས་འགན་འཁུར་བླངས་ཏེ་བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་འདི་ག་རེ་བསྟན་གྱི་ཡོད་དམ་ཞེས་པའི་རྒྱ་ཡིག་གི་དེབ་གསར་པ་ཞིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་དབུ་འབྱེད་གནང་འདུག་ཐའེ་ཝན་ནང་དུའང་རྒྱལ་ས་ཐའེ་པེ་ནང་ཡོད་པའི་ཐའེ་ཝན་བོད་རིགས་ཚོགས་པ་དང་ཐའེ་ཝན་རྒྱ་བོད་མཐུན་ཚོགས། ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ཚོགས་པ། སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ། ཐའེ་ཝན་བོད་ཀྱི་གྲོགས་པོའི་མཐུན་ཚོགས། བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་1000་བརྒལ་བ་མཉམ་འཛོམས་གནང་ནས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་ཞིག་གནང་འདུག་སྐབས་དེར་ཐའེ་ཝན་སྐུ་ཚབ་དོན་གཅོད་མཆོག་དང་བོད་དོན་རྒྱབ་སྐྱོར་གནང་མཁན་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མང་གཙོའི་ཡར་ཐོན་ཚོགས་པའི་དྲུང་ཆེ་གཞོན་པ། དེ་བཞིན་ཀའོ་ཤུང་རྫོང་གི་རྫོང་དཔོན་ཟུར་པ་དང་ཐའེ་པེ་གྲོང་ཁྱེར་གྲོས་ཚོགས་འཐུས་མི་སོགས་ཆེད་ཕེབས་གནང་ནས་གསུང་བཤད་གནང་འདུག་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁུལ་རྒྱལ་ས་མོ་སི་ཀོ་དང་གྲོང་ཁྱེར་སེན་པི་ཏེར་སྦུག་དེ་བཞིན་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཨེ་ལི་སི་ཊ་དང་ཐུ་ཝ་བུ་རི་ཡཊ་ནང་དུའང་བོད་མི་དང་ཨུ་རུ་སུ་ནང་པ་བོད་དོན་རྒྱབ་སྐྱོར་བ་ཚོས་དུས་དྲན་སྲུང་བརྩིའི་ལས་འགུལ་འདྲ་མིན་གནང་འདུག་དེ་བཞིན་དུ་ཡོ་རོབ་རྒྱལ་ཁབ་སྦེལ་ཇི་ཡམ་དང་ཧྥ་རན་སི། སུད་སི་བཅས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་སྟོན་པའི་དུས་ཆེན་དང་། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་ལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་20་དང་སྤྱི་ཟླ་3་པའི་ཚེས་12་དེའི་ཉིན་ཆུ་གཟའ་འཁེལ་བའི་ཕྱོགས་བསྐྱོད་བྱེད་པ་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་གཟའ་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནས་བོད་ནང་བྱ་སྐྱ་མོ་འབྱོར་པིང་འགྱུར་སླེབས། བོད་ཟླ་དང་པོའི་ཚེས་21་དང་སྤྱི་ཟླ་3་པའི་ཚེས་13་ཉིན་འཕྲོད་སྦྱོར་བཟང་ནའང་ཉི་ནག་འཁེལ་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་སོགས་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་བརྩམ་པར་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་གང་དང་གང་ཡིན་ན་ཡང་འགོ་མ་བརྩམས་རང་བརྩམས་ཐུབ་ན་ཉི་ནག་གི་གཏོ་བཅོས་སུ་བཀའ་ཟུར་བཏང་ནས་ཇ་དར་དཀར་པོ་གཙང་མ་ཞིག་གནམ་ལ་འཕྱར་ནས་ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅིག་ཅེས་བཞག་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་བཤད་ཡོད། ཡང་ན་སྐྱ་བའམ་ལྟོ་བའི་གོག་པོའམ་རྙིང་པ་ཐབས་ཆག་ཞིག་ཏུ་མེ་ཏོག་རང་འཐག་ལྟོ་ཆས་དང་ཉུང་མ་དང་ཆང་གི་སྦང་རློན་གྱི་ཐལ་བ་ཤིང་བུ་སོགས་མི་དགེའི་རྫས་སོགས་ལྟོ་བའི་རྙིང་རུལ་དེར་བླུགས་ནས་ལམ་སུམ་མདོར་ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅེས་བརྗོད་ནས་གཡུགས་ཏེ་དེ་ནས་ས་དང་རྡོ་གཏོར་ནས་དེར་ཕྱི་མིག་མི་ལྟ་བར་ལོག་ན་ཉི་ནག་ཟློག་ཐུབ་ཀྱི་ཡོད། བོད་ཟླ་དང་པོའི་ཚེས་25་དང་སྤྱི་ཟླ་3་པའི་ཚེས་17་ཉིན་འཕྲོད་བཟང་བ་དང་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུ་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། ཡིན་ན་ཡང་སྔ་དྲོ་ཆུ་ཚོད་10་པ་བར་གཟན་ཕུང་རྒྱུ་བ་དང་སྔ་དྲོ་ཆུ་ཚོད་5་ནས་ཉིན་རྒྱབ་ཆུ་ཚོད་3་དང་སྐར་མ་48་བར་བི་ཏྲི་རྒྱུ་ཞིང་། གཞན་ཡང་བསྲེག་སྦྱོར་འཁེལ་བས་བག་མ་གཏོང་ལེན་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་ཕུང་པོ་མེ་བསྲེག་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་ཏེ་དེའི་ཉིན་ལས་དོན་མ་བྱེད་ཀ་མེད་བྱུང་ན་ བཻ་ཌྲིའི་གཏོར་རྗེས་སུ། བཻ་ཌྲིར་གྱུར་པའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་འཆར། དེ་བཞིན་དུ་སྣང་བརྒྱད་བློ་ཅན་གདུགས་དཀར་འདུ་ཤེས་གསང་གསུམ་གྱི་ལྡོག་པ་བརྒྱབ་པའི་ཉེས་པ་ཐུབ་པར་བཤད། བོད་ཟླ་དང་པོའི་ཚེས་26་དང་སྤྱི་ཟླ་3་པའི་ཚེས་18་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནི་བོད་ནང་སྤུ་ཤུད་འོང་བར་སླེབས། སྤྱི་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ངན་པས་འཛེམ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།